ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ཁ་སང་ད་ལྟ་ཉི་མ་ཁ་ཤས་ཅིག་སྔོན་ལ་ངེད་ཀྱི་ད་ལྟ་ཨ་རི་དང་མི་ནི་སོ་ཊ་ནང་ལོགས་ཀྱི་ད་ལྟ་བོད་པ་མང་པོ་ཅིག་གི་ཆེད་དུ་ལ་ཨ་ནི་ད་ལྟ་ལའིཕ་ཨིན་ཤུ་རེན་སི་རིགས་གཅིག་ད་ལྟ་རྫུན་མ་དང་རིགས་གཅིག་ད་ལྟ་ཅིག་གི་མགོ་སྐོར་གཏོང་མཁན་དེ་འདྲས་མང་པོ་འདུག་ཟེར་ནས་ཁ་སང་ངས་བརྙན་ཐུང་ཅིག་བཟོས་པ་རེད་རོ། འདི་ནང་ལོགས་ལ་དམིགས་བསལ་ངས་ལོགས་སུ་ཀམ་པ་ནི་འདི་རེད་དེ་འདྲས་རེད་ངས་གལ་སྐོར་ཅིག་ལབ་ཡོད་མ་རེད་ད་རོ། འདི་གི་ནང་ལོགས་ལ་སྤྱིར་བཏང་མི་བསམ་བློ་བཏང་ཐུབ་མཁན་ཅིག་དང་མི་ཅིག་མགོ་ཚོས་པོ་ཅིག་ཡོད་པ་འདི་ནང་ལོགས་ལ་ག་ལ་གང་འཚམ་ཅིག་གི་གསལ་པོ་ཧ་གོ་ཐུབ་ཀྱི་རེད་རོ། ངེད་ཀྱི་ཀམ་པ་ནི་ག་རེ་ལབ་དགོས་མིན། ངས་ཁ་སང་འདི་ནང་ལོགས་ལ་ངས་འགྲེལ་བཤད་རྒྱག་ཡོད། ལའིཕ་ཨིན་ཤུ་རེན་སི་སི་ཀེ་མར་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་ལ་ག་རེ་ག་རེ་ག་རེ་ཡོད་རེད་ཟེར་བ། ཁོ་རང་གི་ཀེ་རེག་ཊར་ང་ཚོ་ལབ་ཀྱི་རོ། ཁྱད་ཆོས་ལབ་ནི་མི་འདུག་ཁྱད་གཤིས་ག་རེ་ག་རེ་ཡོད་རེད་ཟེར་བ། དེ་ངས་ཆ་ཚང་ཅིག་འགྲེལ་བཤད་རྒྱག་ཚར་ཡོད་རོ། ཡིན་ནའི་ལས་རིགས་གཅིག་གིས་ཁྱོད་རང་གི་ཀམ་པ་ནི་མིང་ལབ་མི་འདུག་ཨ་ནི་ཁྱོད་རང་གི་ད་ལྟ་ཅིག་གི་ཇེ་ནེ་ར་ལའིཛ་བྱེད་ཀྱི་འདུག་ལབ་ཡ་ལ་སོགས་པ་དང་། ད་ཅིག་འདི་ཚོ་ལབ་མཁན་མང་ཆེ་བ་ཞིག་འདིར་ད་ལྟ་ཅིག་གི་སོ་སོ་ཅིག་གི་འདིའི་ནང་ལོགས་ཀྱི་མགོ་ཚོས་མཁན་རིགས་ཅིག་ཡོད་དེ་ཚོར་ད་རོ། ཨ་ནི་ད་ངས་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་འདི་ལས་རྣམ་པ་ཚོ་ཅིག་གི་གོ་བརྡ་ཡག་ག་འཕྲོད་ཀྱི་ཆེད་དུ་ལ་ཨ་ནི་ངས་ད་ལྟ་འོད་འབུམ་འདུག་སེ་ནི་སྐད་བཏང་ཤག་རོ། འོད་འབུམ་ད་མ་ཚོ་མང་ཆེ་ཧ་གོ་ད་སྔས་མ་ད་ལྟ་རྒྱ་གར་ནས་ཕར་ཕྱི་རྒྱལ་ལ་འདུག་སེ་ཕར་ཕྱིན་ཕྱིན་ཨ་ཕྱི་རྒྱལ་ལ་ད་ལྟ་ལའིཕ་ཨིན་ཤུ་རེན་སི་ཁོ་རང་གི་ལའི་སེན་སི་འདྲ་བོ་ཅིག་སློབ་སྦྱོང་བྱས་ཕྱིན་ནས་ད་ལྟའི་ཆ་ལ་འདི་ག་ལ་ལས་ཀ་བྱེད་བསྡད་ཤག་རོ། སོ་སོ་ཁོ་རང་ངོས་ནས་ཨ་ནི་འདི་ག་ལ་ང་ཚོ་ཕར་ཚུར་བགྲོ་གླེང་དང་གོ་བརྡ་ཡག་ག་སྤེལ་གྱི་ཆེད་དུ་ལ་ཨ་ནི་འདུག་སེ་ནི་གླེང་མོལ་ཆུང་ཆུང་ཅིག་འགྲོ་རོ། སོ་སོ་རྣམ་པ་ཚོ་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གསན་རོགས་གནང་། ཡག་པོ་བྱས་ནས་གསན་རོགས་བྱེད་རོགས། ཅིག་ག་ལ་བོར་ཁྲ་ལ་ཕྲན་བུ་ཅིག་ཉུང་ཉུང་སྒང་ནས་བལྟས་བྱས་ཉན། ཨ་ནི་ཅིག་གི་ཚོད་དཔག་འདྲ་བོ་བྱེད་བཞིན་ཨོ་ཁོ་གིས་འདི་ལབ་ཀྱི་འདུག་ཁོ་གིས་ཇེ་ནེ་ར་ལའིཛ་བྱེད་ཀྱི་འདུག་ཁོ་གིས་ཅིག་བྱེད་ཀྱི་མི་འདུག་ཨ་ནི་ཁོ་གིས་ག་ལ་བོར་ཅིག་གི་ནོར་འཁྲུལ་ཧ་ལམ་མ་སོང་ནོར་འཁྲུལ་ཞེ་པོ་བྱེད་ཡོད་འགྲོ་འདུག་བསམ་བློ་བཏང་སྟངས་དེ་བལྟས་བྱས་ངས་ག་ལ་བོར་ད་སྐྱོ་པོ་རེད་བསམ་གྱི་འདུག་ར། ངས་འདི་ནང་ལོགས་ལ་མིང་ལབ་མེད། ངས་ཁ་སང་བརྙན་ཐུང་ནང་ལ་ཀམ་པ་ནི་འདི་གིས་སི་ཀེམ་བྱེད་ཀྱི་འདུག་དེ་འདྲས་ལབ་མེད། ད་འདི་སོ་སོ་སོ་ལྟ་ཡ་རོ། མཐའ་མ་དེ་ལ་ལག་ལེན་འདི་ཁྱོད་རང་རང་གིས་བྱེད། ཁྱོད་རང་དངུལ་ཅིག་འདུག་ཨ། ཁྱོད་རང་ག་པ་ལ་བཏང་བཏང་གནམ་ལ་གཏོར་ན་གཏོར་རེད་ན་རེད་གཡུག་ན་གཡུག་ཡིན་ནའི་ལས་ང་རང་ཚོ་ང་ལ་སྡིངས་ཆ་ཞིག་ཡོད་དུས་སྐབས་སུ་ངས་འདུག་སེ་མ་འགྲེལ་བཤད་རྒྱག་དེ་ང་རང་གི་ལས་འགན་ཆགས་ཀྱི་ཡོད་རེད་རོ། དེ་འདྲའི་མང་པོ་ཅིག་ནིའུ་ཡོག་དང་ཨ་རི་ནང་ལོགས་ལ་ཅིག་གནས་ཚུལ་དེ་འདྲའི་ག་ལ་གང་འཚམ་ཅིག་ཡར་ཐོན་སླེབས་དུས་སྐབས་སུ་ལ་ད་ངེད་ཀྱིས་འདུག་སེ་རྣམ་པ་ཚོ་ལ་ཅིག་གོ་བརྡ་སྤེལ་ཡ་ཆེད་དུ་ཨེ་ཝེར་ནེ་སི་བྱེད་ཡ་ཆེད་དུ་ལ་ངེད་ཀྱིས་འདུག་སེ་སྐད་ཆ་བཤད་ཀྱི་ཡོད་རེད། རིགས་གཅིག་ཡང་ཅིག་ག་ལ་དགོས་རེད། འདི་ལ་ཧ་ལམ་མ་སོང་ངས་ནོར་འཁྲུལ་བྱས་ཡོད་འགྲོ་དེ་འདྲའི་ཅིག་རིགས་གཅིག་འདུག་རོ། ད་འདི་ཚོ་ད་བཞག་བཞག་དེ་འདྲ་ཡོད་ཡོད་རོ་ད། ཨོ་ཁེ་ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ད་ལྟ་འོད་འབུམ་འདུག་སེ་ནི་ངས་ད་ལྟ་དམིགས་བསལ་གྱི་ད་ལྟ་ལའིཕ་ཨིན་ཤུ་རེན་སི་སྒང་ལ་ཁོ་རང་ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པ་རེད་ཤག་རོ། འདི་སྒང་ལ་ཁོ་མཉམ་དུ་ལ་འདུག་སེ་ཐད་ཀར་སྐད་ཆ་བཤད་ཀྱི་ཡིན། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། དང་པོ་ཁྱོད་རང་གིས་ད་ལྟ་ལའིཕ་ཨིན་ཤུ་རེན་སི་འདི་སྒང་ལ་ཁ་སང་ངེད་ཀྱིས་སྤྱིར་བཏང་ངེད་ཀྱིས་འདི་སྔོན་གྱི་བི་ཌིའོ་ནང་ལོགས་ལ་ངས་ངོ་སྤྲོད་མདོར་བསྡུས་བྱས་ཡིན་རོ། ལའིཕ་ཨིན་ཤུ་རེན་སི་ད་ལྟའི་ཆ་ལ་ཚང་མ་དངོས་གནས་རེད་ལབ་ན། ད་ཡིན་ནའི་རིགས་གཅིག་གཉིས་འདི་ནང་ལོགས་ལ་སི་ཀེ་མར་སི་ཀེམ་བྱེད་མཁན་ཐར་ཌི་པར་ཊི་གི་འདི་བྱེད་མཁན་ད་ཡང་འདི་འདྲའི་རིགས་གཅིག་ཡང་ཡོད་བསྡད་པ་ཅིག་རེད་བ། ཡིན་ནའི་ཚང་མ་འདི་འདྲས་རེད་ལབ་ན་ངས་ཁ་སང་ངའི་བརྙན་ཐུང་ནང་ལོགས་ངས་ཚང་མ་འདི་འདྲས་རེད་ངས་ཁྱོན་ནས་ལབ་མེད་རོ། ད་འོད་འབུམ་གྱི་དམིགས་བསལ་གཅིག་གིས་ད་ལྟ་མི་གཅིག་ལ་ལའིཕ་ཨིན་ཤུ་རེན་སི་ཅིག་འཚོལ་དགོས་ཡོད་པ་ཡིན་ན་ཁོ་གིས་ད་ཨོབ་ཤན་མང་པོ་ཡོད་རེད་བ། འདི་གི་ནང་ལོགས་ནས་ད་ལྟ་ཁྱོད་རང་ངོས་ནས་ད་ལའིཕ་ཨིན་ཤུ་རེན་སི་ཕར་ཕྱོགས་ཅིག་མི་གཅིག་སླེབས་པ་ཡིན་ན་ཁོ་ལ་ད་དྲི་བ་ག་འདྲའི་འདྲ་བོ་ཅིག་བསྐུར་དགོས་རེད་ད། ད་དཔེར་ན་ཆ་བཞག་ན་ཁྱོད་རང་ལ་དགོས་ཡས་བརྗོད་ར་ལའིཕ་ཨིན་ཤུ་རེན་སི། མི་ཕར་ཕྱོགས་འདི་ལ་ལའིཕ་ཨིན་ཤུ་རེན་སི་ད་ཕར་ཕྱོགས་ཀྱི་བཙོང་མཁན་ཡིན་ན་རེད། ཕར་ཕྱོགས་ཀྱི་ག་རེ་བྱེད་མཁན་ཡིན་ཏེ་ཁོ་ཚོ་ལ་དྲི་བ་ག་རེ་བསྐུར་ན་ཡག་པོ་རེད། ད་གལ་ཆེན་པོ་ག་རེ་ག་རེ་འདྲ་བོ་ཅིག་ཡོད་རེད་ད་དྲི་བ། ལགས་སོ། དང་པོ་དེ་རྒན་པ་ལགས་ཨ་ནི་འདུག་སེ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཁ་སང་ཨ་ནི་ཁྱེད་རང་གིས་ཨ་ནི་བརྙན་ཐུང་འདི་བཟོས་བྱས་ཨ་ནི་ངས་འདུག་སེ་ལྟ་དུས་བརྙན་ཐུང་འདི་བཟོས་ནས་ངས་ཀྱི་གནད་འགག་གཉིས་ཀྱི་བྱུང་ཤག་བསམ་གྱི་འདུག་དང་པོ་དེ་ལ་ཡ་ད་ལྟ་རང་ལབ་པ་ནང་བཞིན་རེད། མི་མང་པོ་ཅིག་ལ་ཡ་དོགས་པ་སླེབས་རེད་བ། ཁ་ཤས་ན་ན་དེ་ནང་ལོགས་ལ་ཨིན་ཕོར་མེ་ཤན་མང་པོ་ཞིག་སྤྲད་ཡོད་རེད། ཀམ་པ་ནི་མིང་མི་འདུག་ལབ་ཡ་ད། འདི་ང་རང་ཚོ་ང་རང་གི་ཚོར་བ་ཞིག་སླེབས་སོང་ལ། ང་རང་གི་ཡ་ད་ཀི་ལའིན་དེ་འདྲའི་རོགས་པ་བྱེད་སོང་དེ་ཚོ་ལ་ཚོར་བ་དེ་འདྲ་སླེབས་ཤག་ཁ་ཤས་ཟེར་ན་ཨིན་ཤུ་རེན་སི་ད་ང་ཚོ་དེ་ལ་ཆ་བཞག་ན་ང་ཚོ་བོད་པ་ཨིན་ཤུ་རེན་སི་ད་ང་དང་ངའི་རོགས་པ་དེ་འདྲ་དེ་འདྲ་གང་ལོག་ལས་ཀ་བྱེད་དགོས་རེད་བ། གཉིས་པ་དེ་ལ་ཨ་ནི་ངས་དེ་བསམ་སོང་། འདི་བི་ཌིའོ་འདི་བཟོས་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་སྤྱིར་བཏང་སི་ཀེམ་ལབ་ནས་ཀྱི་འདི་ཅིག་ཁ་ལོ་འདི་གི་སྐོར་ལ་ཡ་མི་ཚོ་ཌིས་ཀ་ཤན་མང་པོ་ཅིག་སླེབས་རེད་བསམ་གི་མ་གཏོགས་ནམ་རྒྱུན་ཡིན་ན་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་ལའིཕ་ཨིན་ཤུ་རེན་སི་ལབ་ཡ་འདི་ལ་གོ་རྟོགས་དཔེ་ཉུང་ཉུང་རེད་ཤག་རེད་རེད། ཅིག་གི་འདི་གི་གལ་ཆེན་པོ་བརྩི་སྟངས་རེད་དཔེ་ཉུང་ཉུང་རེད་ཤག་སོ་ད་རང་གི་ཡ་ད་ཁ་ཚིག་བི་ཌིའོ་བཟོས་བྱས། ད་ ད་ག་ལབ་དགོས་རེད། མི་སྤྱི་ཚོགས་ནང་ལ་ཌི་སི་ཀ་ཤན་མང་པོ་བྱུང་དུས་ད་ག་རང་གི་ཡང་ཁེ་ཕན་ཅིག་ཡང་བྱུང་ཡོད་བསམ་གི་འདུག་རེད་བ། དོགས་པ་གས་མང་པོ་བྱུང་ཤག་འདྲེ་ཅིག་ནམ་རྒྱུན་ཉོས་ཚར་རྒྱུ་དེ་འདྲའི་དོགས་པ་མང་པོ་ཅིག་ང་རང་གི་རོགས་པ་བྱེད་ས་ངས་ལབ་པ་ནང་བཞིན་རེད། ཅིག་དྲི་བ་དྲིས་ཞོར་ཨོ་འདི་ཡིན་ན་མིན་ན་དེ་འདྲའི་བྱུང་ཤག་རེད་བ། ད་ངས་ཀྱི་འདི་འགྲེལ་བཤད་བརྒྱབ་ན་བསམ་ཟེར་བ། ཨིན་ཤུ་རན་སི་ནམ་རྒྱུན་རག་སྟངས་ཅིག་དང་པོ་ཉིད་ལ་རག་སྟངས་ཅིག་ཡོད་རེད་བ། དང་པོ་ཉིད་ལ་ཨ་རི་གི་ཁྲིམས་འདི་ཨ་རི་གི་ལོ་དེ་ཚོ་དཔེ་མཁྲེགས་པོ་རེད། དྲང་པོ་ཤོད་རོགས། ལས་སླ་པོ་དེ་འདྲ་ཡོད་མ་རེད། ང་རང་ཆ་བཞག་པ་ན་ལའིཕ་ཨིན་ཤུ་རན་སི་རག་ཡ་ལ་དང་པོ་ཉིད་ལ་ལམ་སང་དགོས་རོགས། ང་སང་ཉིན་ལའིཕ་ཨིན་ཤུ་རན་སི་ལའི་སེན་སི་དགོས་ཞེས་ཨ་ནི་པེ་ཤ་དེ་འདི་འདྲ་ཉོ་ཡ་དེ་འདྲ་ཡོད་མ་རེད། དང་པོ་དེ་ལ་སོ་སོ་སི་ཊ་ཌི་བྱས་བྱས་ཡིག་ཚད་བཏང་དགོས་རེད་བ། ཡིག་ཚད་དེ་རྒྱུགས་འཕྲོད་པ་བྱེད་དགོས་རེད། དེ་ནས་རྒྱུགས་འཕྲོད་བྱས་ཨ་ནི་སི་ཊེཊ་ལ་ཡ་ང་ཚོ་གི་དེ་ཕིང་གར་པི་རིན་ཊི་བྱས་བྱས་ཨ་ནི་ཁོ་ཚོ་གི་བེག་གྷ་རའུན་ཌི་ཅེག་བྱེད་ཀྱི་རེད། མི་དེ་ག་འདྲས་འདུག་ག་ཅིག་ན་ལའིཕ་ཨིན་ཤུ་རན་སི་བཙོང་དགོས་རེད་བ། ནས་བེག་གྷ་རའུན་ཌི་ཅེག་བྱས་བྱས་འདི་མཐར་འཁྱོལ་ན་ཨ་ནི་གཞི་ནས་སོ་སོ་སི་ཊེཊ་གི་ད་སི་ཊེཊ་ག་བ་ལ་སོ་སོ་ཀ་ལའིན་ཊི་བྱས་ནས་འདི་ལ་ཕར་སོ་སོ་ལའི་སེན་སི་ཨེ་པ་ལའི་བྱེད་དགོས་རེད། འདི་སོ་སོ་པེ་ཤ་ཁ་ཁ་སྤྲད་བྱས་ལའི་སེན་སི་ཨེ་པ་ལའི་སྤྲད་ནས་ཡང་ལམ་སང་བཙོང་ཤེས་དེ་ཡོད་མ་རེད། ཡང་སོ་སོ་མེན་ཊར་ང་ཚོ་ལ་མེན་ཊར་ཡོད་དུས་འདི་མཉམ་དུ་མང་པོ་ཅིག་སོ་སོ་མཉམ་དུ་འགྲོ་བྱས་སྦྱང་། ཨ་ནི་གཞི་ནས་མེན་ཊར་གྱིས་ཨོ་ད་ཁྱོད་ཨོ་འགྲིག་ཤག་བསམ་ན་གཞི་ནས་སོ་སོ་ཨ་ནི་སོ་སོ་ད་བཙོང་ཡ་གི་དེ་འདྲའི་གི་ལམ་ཁ་ཅིག་ཡོད་རེད། རེད་བ། ད་དེ་ཨོ་ལམ་སང་དེ་འདྲའི་གི་རག་ཆོག་ཆོག་ད་དེ་འདྲའི་ཡོད་མ་རེད། ཨ་ནི་རང་གི་དྲི་བ་གཉིས་པ་དེ་ཁ་ས་དེ་ད་མི་ཉོ་མཁན་ཞིག་ཡོད་པ་ཡིན་པ་བྱས་ན་ག་རེ་དྲི་བ་དྲི་དགོས་རེད་ལབ་ཡོད་རེད་བ། ད་དེ་ཨིན་ཤུ་རན་སི་དེ་ན་ཨ་རི་ནང་ལ་འདྲ་མི་འདྲ་ཡོད་རེད་བ། ཨིན་ཤུ་རན་སི་སྣ་ཁ་གཉིས་ཡོད་རེད། གཅིག་དེ་ག་ལབ་རེད། དེ་ཧོལ་ལའིཕ་རེད་བ། གཅིག་དེ་ཊེམ་པོ་ར་རི་ལའིཕ་ཨིན་ཤུ་རན་སི། ཊེམ་པོ་ར་རི་ལབ་དུས་མང་ཆེ་ཡང་ན་ང་ཚོ་ལས་ཀ་ནས་རག་ཡ་ད་ཅིག་ལས་ཀ་ནས་ལའིཕ་ཨིན་ཤུ་རན་སི་རག་ཡ་ཡོད་རེད་བ། འདི་བྱས་མཉམ་དུ་ཊརམ་མི་ཁ་ཤས་ཡང་ལོ་10་ཉོ་ཡ་དང་ལོ་20་ཉོ་ཡ་དེ་ཚོ་གནད་འགག་ཅིག་ཊེམ་པོ་ར་རི་ལའིཕ་ཨིན་ཤུ་རན་སི་ལབ་རེད་བ། འདི་ལ་གྱོང་འདི་ག་རེ་ཡོད་ལབ་པ་རེད་ཅེ་ན། Once you leave ལས་ཀ་ནས་ཅིག་ད་རི་ཊ་ཡར་བྱས་ནས་རེད། ལས་ཀ་ནས་ཐོན་པ་རེད་ཅེ་ནས་རེད། ལས་ཀ་ནས་ཕུད་པ་རེད་ཅེ་ནས་རེད། ད་ནམ་རྒྱུན་རང་ཚོ་ལོ་ད་ལས་ཀ་ལབ་དུས་ལས་ཀ་ལོ་20་30་བྱེད་ཀྱི་རེད་བ། ད་འདི་ནང་པེ་ཤ་སྤྲད་རྒྱུ་རེད་བ། སོ་སོ་ལས་ཀ་བྱེད་པའི་སྐབས་སུ་ལ་ཅིག་བྱུང་བ་རེད་ཅེ་ན། སུ་གྲོངས་བྱས་པ་རེད་ཅེ་ན་ལས་ཀ་སྤྲད་དགོས་རེད་བ། འདི་མ་གཏོགས་ཅིག་ལས་ཀ་ཐོན་ཚར་ཤོར་འདི་ཁེ་པོ་ཞིག་འདི་almost like ཡལ་འགྲོ་བ་གང་ཚ། ཟླ་བ་སྤྲད་རྒྱུ་འདི་ཡང་ཁེ་པོ་ཞིག་ཡོད་མ་རེད་རེད་བ། འདི་ཁེ་པོ་ཞིག་ཨེ་ཀའུན་ཊི་ནང་བསགས་པ་མ་རེད། So the whole life ལབ་འདི་whole life ལབ་འདི་ལོ་100་ད་མི་ཚེ་གང་ཚ་འགྲོ་ཞིག་རེད། འདི་ནང་ལ་ད་ངེད་ཀྱི་ལས་ཀ་བྱེད་ས་འདི་ད་IUL ལབ Index Universal Life ལབ་འདི་ལོ་120་བར་དུ་ཀ་བར་བྱེད་དགོས་རེད། ལབ་དུས་ལོ་120་བར་དུ་མི་དེ་ཁག་པོ་དེ་རེད་དེ་རེད་བ། ཡིན་ནའི་གི་སོ་སོ་གི་པི་ལན་འདི་ད་སོ་སོ་བསྡད་པའི་རིང་ལ་གང་ཚང་ཀ་བར་ཡོད་རེད། འདི་གང་ལ་འདོད་གནད་འགག་འདི་བེ་ནི་ཕིཊ་མང་པོ་ཡོད་རེད། Living benefits ལབ་ད་ཁ་ཅིག་རང་གི་ཏི་ཤི་ཏི་ཤི་རྒྱག་ས་བསམ་གི་འདུག་མི་མ་གྲོངས་སྔོན་ནས་ཁེ་ཕན་ཡིན་ཅིག་ཡོད་རེད་བ། ལས་ནོར་འདི་རེད་འདུག་རེད་ཟེར། ཨོ། ད་འདི་ག་ལ་ད་ངེད་ཀྱིས་འགྲེལ་བཤད་ཐུང་ཐུང་རྒྱག་པ་རེད་ཟེར་ན། ད་ང་ཚོ་འདི་IUL Index Universal Life འདི་ལ་ད་གྲོངས་ན་ད་ཨ་ཅང་ཅང་ཡོད་པ་བྱེད་རེད་བ། སོ་སོ་གི་པི་ལན་ག་རེ་ཉོ་བ་རེད་ཟེར་ན་འབུམ་5་ག་རེ་ཉོ་བ་བྱེད། མ་གྲོངས་སྔོན་ལ་ཡ་ཨ་ནི་མི་གཅིག་ད་འདི་ནང་ལ་འདི་ཊརམ་གསུམ་ཡོད་རེད། འདི་terminal, critical, chronic ལབ་འདི་ཚོ་གི་བར་ལ་ཚུད་ན་རེད་བ། Heart attack དེ་རེད། ད་ན་ཚ་མང་པོ་ཡོད་རེད་བ། Kidney failure, liver damage ད་དེ་ཚོ་མང་པོ་ཡོད་རེད་རོ། ཨ་ནི་ཀྲོ་ནིག་ལབ་དུས་མི་ཟ་མ་ཐུབ་པ་བཏུང་མ་ཐུབ་པ་ད་ངལ་ས་ན་ལྷག་བསྡད་རྒྱུ་དེ་འདྲས་ལ་ཡང་པི་ལན་འདི་ཨེ་ལི་ཇི་བལ་བྱ་ཡ་ཡོད་རེད། ཨ་ནི་ཊར་མི་ནལ་ལབ་དུས་ཡང་ཌོག་ཊར་གྱིས་ཁྱོད་ལོ་གསུམ་ཙམ་བསྡད་ས་མ་རེད་ལབ་ན་ཡང་གཉིས་གསུམ་མ་བསྡད་ས་མ་རེད་ལབ་ན་ཡང་དེ་ནས་ཨེ་པ་ལའི་བྱས་ནས་སོ་སོའི་པེ་ཤ་མར་བཏོན་ཡ་ཡོད་རེད། འདི་ལབ་དུས་ཡིན་མིན་གྱི་གྲོངས་དགོས་ཡ་ཆགས་པ་མ་རེད། ག་ཅི་ཡིན་ཟེར་ན་ཨ་རི་ནང་ལ་ཡ་མི་heart attack སྤྲད་ནས་མི་འདི་སྤྲད་ནས་ཡང་དྲག་མཁན་དེ་འདྲས་ཡོད་རེད་བ། རེད་རེད། ལབ་དུས། འདི་པི་ལན་འདི་ཡོད་དུས་སོ་སོ་བེད་སྤྱོད་བཏང་ནས་སོ་སོ་ཨ་ནི་ད་གནད་འགག་འདི་ག་པར་ཐུག་གི་རེད་ཟེར་ན། ཨ་རི་ནང་ལ་མི་ན་དུས་མི་མང་ཆེ་མེ་ཌི་ཀལ་ལ་འགྲོ་སོང་ཆེན་པོ་ཞུ་ཡོད་དུས། ད་འདི་འདྲ་པི་ལན་བྱས་ན་སོ་སོ་ཕ་ནན་ཤལ་པེ་ཤ་ལ་པྲོ་ཊེཀ་བྱེད་རོགས། སོ་སོ་མ་གཞི་མི་མང་པོ་ཅིག་གིས་སོ་སོ་གི་ད་ན་ཚ་དུས་ལས་ཀ་འགྲོ་ཐུབ་མེད་དུས་ཨ་ནི་མོར་གེཇ་ལ་པེ་ཤ་སྤྲད་མ་ཐུབ་པ་རེད། ག་རི་སྤྲད་མ་ཐུབ་པ་དེ་ཚང་མ་ཤོར་འགྲོ་གི་རེད་བ། ལབ་དུས་དེ་འདྲའི་ཅིག་པི་ལན་ཡོད་ན་སོ་སོ་ཨ་ནི་བེག་ཨབ་ཡོད་ན་ཨ་ནི་དེ་ནས་ཨིན་ཤུ་རན་སི་ཁ་ཤས་ཀྱི་པེ་ཤ་བེད་སྤྱོད་བཏང་བྱས་either སོ་སོ་མེ་ཌི་ཀལ་པེ་ཤ་སྤྲད་ཡིན་ནའི་རེད། སོ་སོ་མོར་གེཇ་སྤྲད་ཡིན་ནའི་རེད། ག་རི་ལ་སྤྲད་ཡིན་ནའི་རེད། གྷོ་རོ་ཤི་རི་ཉོ་ཡིན་ནའི་འདི་ཚང་མ་སོ་སོ་ཨ་ནི་བེག་ཨབ་ཡོད་དུས་འགྲོ་སོང་བཏང་ཡོད་རེད་བ། ད་འདི་གི་སོ་ལུ་ཤན་ང་ཚོ་པྲོབ་ལེམ་ང་ཚོ་སོལ་བྱེད་རང་བྱེད་ཀྱི་མ་རེད། ཡིན་ནའི་གི་གནས་སྐབས་རིང་ལ་སོ་སོ་གི་ཕ་ནན་ཤལ་སི་ཊེ་རེ་སི་དེ་ཉུང་རུ་གང་འཚམ་ཉུང་བཏང་གི་རེད་བ། རེད་རེད། བསམ་བློ་བཏང་དགོས་ཡོད་མ་རེད་བ། འདི་སྒང་ལ་ཡང་ཁེ་ཕན་གཅིག་ག་རེ་ཡོད་ཟེར་བ་ཞིག་ན། ད་let's say མི་ཚང་མ་ན་གི་རེད་ལབ་ཐུབ་མ་རེད་བ། མི་ཁ་ཤས་ཡང་ཐང་པོ་བསྡད་སྲིད་ཀྱི་རེད་བ། ལབ་དུས། མི་དེ་ཐང་པོ་བསྡད་པ་དེ་ཞིག་ཡིན་ན་ད་སོ་སོ་ཟླ་རེ་ཟླ་རེ་ལ་པེ་ཤ་སྤྲད་ཀྱི་ཡོད་དུས་ད་བ་ལ་སྒོར་མོ་100་200་ག་ཚོད་སྤྲད་ཀྱི་ཡོད་ནའི་རེད་བ། འདི་དེ་ང་ཚོ་གི་མར་ཀེཊ་ནང་ལ་བླུག་གི་ཡོད་དུས་སོ་སོ་བེང་འདྲ་བོ་བྱས་བྱས་སོ་སོ་སྐྱེད་ཀ་པེ་ཤ་དེ་སོ་སོ་པེ་ཤ་དེ་སོ་སོ་གོ་རོ་བྱས་ཡོད་རེད། རེད་བ། སོ་སོ་ཐང་པོ་བསྡད་པ་རེད་ཅིང་ལོ་50་60་ནང་ལ་སོ་སོ་པེ་ཤ་ག་ཚོད་ཡོད་པ་རེད་ཅིང་ནས་སོ་སོ་སྐྱེད་ཀ་དེ་ག་ཚོད་འཕར་ཡོད་པ་རེད་ཅིང་ནས་འདི་སོ་སོ་པེ་ཤ་མར་བཏོན་ཡོད་རེད། བཏོན་པ་མ་ཟད་འདི་ཊེག་སི་ཕི་རི་རེད། ལབ་དུས་ཁེ་ཕན་དེ་འདྲ་ཞིག་ང་ཚོ་གི་འདི་ནང་ལ་ཡོད་རེད། ཨ་ལས། ལགས་སོ། ཨ་ནི་འབུམ་ད་ལྟ་དངོས་གནས་ག་ལ་གང་འཚམ་ཅིག་གསལ་པོ་འདྲ་བོ་ཅིག་ངོ་སྤྲོད་དཔེ་ཡག་པོ་བྱས་ཟེར་རོ། ཨ་ནི་ངས་ད་ལྟ་དྲི་བ་གཅིག་འདི་ཡིན། ད་ཡིན་ནའི་ལས། ལའིཕ་ཨིན་ཤུ་རན་སི་ད་ཅིག་གི་མི་གཅིག་གི་དང་པོ་འཛུལ་དུས་སྐབས་སུ་ལ་མི་རིགས་གཅིག་ཡང་འདི་ནང་ལོགས་ལ་ཅིག་གི་སི་ཀེམ་བྱེད་མཁན་འདྲ་བོ་དང་ཅིག་མགོ་སྐོར་ཡོང་མཁན་དེ་འདྲས་ཡང་ཁྱོད་རང་གིས་ད་ལྟ་ཡོད་རེད་བསམ་གྱི་འདུག་བས། དེ་འདྲ་མགོ་སྐོར་ཐེབས་པ་ན་མགོ་སྐོར་ག་འདྲས་ག་ལ་ཐེབས་ཀྱི་ཡོད་རེད་བསམ་གྱི་འདུག་ཁྱོད་རང་གིས་ཅིག་མགོ་སྐོར་ཐེབས་སྟངས་ཅིག་ཡོད་ང་རང་གི་བསམ་ཚུལ་ལ་ཨ་རི་ནང་ལ་ངེད་ཀྱི་སི་ཀེམ་ལབ་དེ་དཔེ་ཁག་པོ་རེད་བསམ་གྱི་འདུག་ང་རང་གིས་གོ་མ་མྱོང་རེད་བ། དྲང་པོ་བཤད་ན། ཨ་རི་ནང་ལ་ག་རེ་གོ་མྱོང་ཟེར་ན། མི་སོ་སོ་སྒེར་སོ་སོ་གི་ཨིན་ཤུ་རན་སི་ལ་ཕར་སི་ཀེམ་བྱེད་རྒྱུ་དེ་འདྲ་མང་པོ་ཡོད་རེད། རེད་བ། སོ་སོ་བརྡབ་སོ་ལབ་ཡ་ད་ཅིག་ཕྱིས་སོ་ལབ་ཨེག་སི་ཌེན་ཊི་ཕར་སི་ཀེམ་བྱེད་རྒྱུ་མ་གཞི་ཀམ་པ་ནི་གི་མར་སི་ཀེམ་བྱེད་རྒྱུ་དཔེ་ཁག་པོ་རེད། ངས་ད་འདི་ད་ཅི་འགྲེལ་བཤད་རྒྱག་པ་ནང་བཞིན་ལོ་འདི་དཔེ་མཁྲེགས་པོ་ཡོད་དུས་མི་རག་ཡ་ཅིག་གི་ལས་དེ་འདྲ་ཁག་པོ་ཡོད་རེད་བ། ད་མི་དེ་གི་བཙོང་སྟངས་དེ་འགྲེལ་བཤད་ནོར་འདྲ་བ་ཞིག་རྒྱག་པ་འདྲ་ཞིག་ཡིན་ནའི་གི་མི་སྒེར་ད་སྒེར་ལའི་སེན་སི་འཕྲོག་ཡ་རེད་དེ་ཀམ་པ་ནི་ཁོ་རང་ཤཊ་ཌའུན་བྱེད་ཀྱི་དེ་འདྲའི་གི་ཨ་ནི་དེ་ཅིག་ཡོད་ད་ཨ་ལོ་རི་སི་ཀི་ཡོད་རེད། རེད་རེད་རེད། སོ་དཔེ་འོ་དེ་འདྲ་རེད། ད་ནི་གལ་ཆེན་པོ་ཞིག་ག་རེ་ལབ་ན་ཀ་ལའིན་མང་ཆེ་འདི་ཕིལ་བྱེད་སྲིད་ཀྱི་རེད་བ། ཀོན་ཊེག་དེ་ཚོ་ཡག་པོ་ཀློག་ཡ་དཔེ་གལ་ཆེན་པོ་རེད་བ། སོ་སོ་མི་ད་དཔེ་མཉམ་དུ་ཡ་ཨིན་ཤུ་རན་སི་ལབ་དུས་ལམ་སང་རག་ཆོག་ཆོག་དེ་འདྲ་ཡོད་མ། ད་ངེད་ཀྱི་ཀ་ལའིན་ཅིག་གིས་ང་ཨིན་ཤུ་རན་སི་དགོས་ལབ་ན། ཁོ་གི་མེ་ཌི་ཀལ་རེ་ཀོཌ་ད་ཚང་མ་ཡར་བཏང་བྱས་གཞི་ནས་ཨེ་པུ་རུབ་བྱས་ཤིག་ད་འདི་འོ་དེ་འདྲ་རེད། ཨ་ནི་གལ་ཆེ་ཤོས་ཀ་ལའིན་ཁོ་རང་ཚོ་ཨིན་ཤུ་རན་སི་ཨེ་པ་ལའི་བྱས་ཚར་བའི་རྗེས་ལ་སོ་སོ་གི་ཀོན་ཊེག་དེ་ཡག་པོ་ཀློག་ཡ་དཔེ་གལ་ཆེན་པོ་རེད་ཤག་མང་ཆེ་མ་ཀློག་དུས་ཨ་ནི་སོ་སོ་ཡང་སོ་སོ་དེ་འདྲའི་འགྲོ་ཡི་བསམ་རོ། ཨ་ནི་ཡི་གེ་ནང་ལ་སྐོར་ཁ་ཁ་བྲིས་ཡོད་དུས་ཨ་ནི་དེ་འདྲའི་གི་ཡང་དོགས་པ་སླེབས་སྲིད་ཀྱི་རེད། ཅིག་སི་ཀེམ་ལ་ཡ་ཤོར་བ། རེད་རེད། ཅིག་གི་ངེད་ཀྱི་ཨོ་ཨིན་ཤུ་རན་སི་དེ་གམ་པོ་དུ་ཀ་བར་བྱེད་ཀྱི་ཡོད། ཨོ་ཤོག་གུ་ནང་དེ་གམ་ཞིག་མི་འདུག་རྒྱུན་ནི་ཧ་གོ་དུས་ཨ་ནི་ཡང་དེ་འདྲའི་ཁ་ཤས་སེ་བྱེད་སྲིད་ཡོད་ཀྱི་རེད། ད་འདི་ཡང་སོ་སོ་འགན་ལེན་ཡ་རེད། དོ་བདག་སོ་སོ་གི་ཀོན་ཊེག་དེ་ཡག་པོ་ཞིག་ཀློག་རེད་བ། ཨེ་ཇེན་ཊི་འདི་གི་འགྲེལ་བཤད་རྒྱག་གོ་ད་མང་ཆེ་མང་པོ་རྒྱག་དུས་ཡང་ཨིན་ཕོར་མེ་ཤན་མང་པོ་ཡོད་དུས་ཚང་མ་འཛུལ་གི་མེད་ཀྱི་རེད་བ། རེད་རེད། ཡིན་ནའི་ཤོག་གུ་ནང་ལ་མར་སྤྲད་དུས་ཚང་མ་ཡག་པོ་ཞིག་ཀློག་སོ་སོ་ཡག་པོ་ཞིག་ཧ་གོ་བ་བྱེད། འདི་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་ཡང་ང་འདུག་སེ་ཨ་རི་ནང་ལ་སི་ཀེམ་ཡོད་ལ་ངས་འདི་འདྲ་གཅིག་ཡང་ང་འདི་འདྲ་མིང་བོས་མེད། ལགས་ལགས། སྤྱིར་བཏང་ད་ལྟ་མིང་དེ་འདྲའི་ཀམ་པ་ནི་ད་མི་འདུག་ད་ལྟ་ངེད་ཀྱི་ཁ་སང་ད་ལྟ་ནིའུ་སི་དེ་འདྲའི་ནང་གུ་གུལ་དེ་འདྲའི་ནང་ལོགས་ལ་ནིའུ་སི་ཁ་ཤས་ཤིག་ཐོན་ཤག་འདི་སི་ཀེམ་ཆགས་རྒྱུ་དེ་འདྲའི་རིགས་གཅིག་ད་འདུག་སྔས་མ་ད་ལྟ་འདི་མི་མགོ་སྐོར་ཡོད་རྒྱུ་འདྲ་བོ་ད་ཅིག་ཐར་ཌི་པར་ཊི་ལ་ཡིན་ད། ཅིག་ཀམ་པ་ནི་དེ་འདྲའི་མིང་མ་བཏོན་པ་བྱས་ང་ཚོས་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ལབ་ནི་ཅིག་ཡོད་རེད་བ། དེ་འདྲའི་ད་ལྟ་གསར་འགྱུར་ཁ་ཤས་ཅིག་ངས་མཐོང་སོང་བ། འོ་འདི་བྱས་ཨ་ནི་མཉམ་དུ་ད་ལྟ་འོད་འབུམ་ད་ལྟ་བསྡད་ས་དེ་ག་བ་རེད། ད་ལྟ་མི་ནི་སོ་ཊ་རེད་བ། མི་ནི་སོ་ཊ་ལ། ཨ་ལས་མི་ནི་སོ་ཊ་ནང་ལོགས་ལ་ད་ལྟ་ཁྱོད་རང་གི་ད་ལྟ་ཀམ་པ་ནི་ཅིག་འདུག་ད་ཅིག་ལའིཕ་ཨིན་ཤུ་རན་སི་དེ་ཀམ་པ་ནི་དེ་མིང་ལ་ག་རེ་རེད་ལ། FEG, Freedom Equity Group ལབ་ཡ་ཅིག་FEG ལབ་ཡ་ཅིག་ཨ་ལས་ལགས། འདི་ག་འདྲས་ཡིན་ན། ཁོ་རང་ཚོ་ཁྱོད་ཚོ་ད་ལྟ་ཐར་ཌི་པར་ཊི་འདྲ་བོ་རེད། ག་འདྲས་རེད། ཁྱོད་རང་ཚོ་ཁོང་ཚོ་གི་འོག་ལ་ག་རེ་ལས་ཀ་བྱེད་དགོས་རེད། ག་འདྲས་རེད། ང་ཚོ་ཁོང་ཚོའི་འོག་ཌི་རེག་ལས་ཀ་བྱེད་དགོས་རོགས། ཁོང་ཚོའི་ཨོ་ཕིས་མེན་འདི་Des Moines, Iowa ལབ་ཡ་ཅིག་མེན་ཨོ་ཕིས་ཕ་ཡོད། འདི་ནང་ལོགས་ལ་ཁ་སང་ད་ལྟ་ངེད་ཀྱི་བརྙན་ཐུང་བཟོ་དུས་སྐབས་སུ་ལ། གཅིག་གིས་ག་འདྲ་ལབ་འདུག་དེང་སང་ལའིཕ་ཨིན་ཤུ་རན་སི་ལབ་ནས་ཁོང་ཚོ་གིས་ད་ངས་ཁ་སང་སྤྱིར་བཏང་འགྲེལ་བཤད་མཁན་MLM ལབ་ཀྱི་རེད་བ། Pyramid Scheme། མི་ཚེ་མི་ག་ཚོད་ཀྱི་མང་ང་ཚེ་ནས་ཅིག་འདི་སྒང་ལ་ཨ་ནི་ཁྱོད་རང་ལ་ཅིག་གི་ཁེ་ཕན་ད་ཡོད་རེད། ད་འདི་སོ་སོ་ལས་ཀ་རེད་བ། ཨ་ནི་མི་ཕར་ཕྱོགས་འདི་ལ་ད་ལྟ་ཅིག་གི་ག་ལབ་དགོས་རེད། ད་མི་འདྲ་མི་འདྲ་འཚོལ་བྱས་ནས་ཨ་ནི་པྲོ་ཌག་ད་ལའིཕ་ཨིན་ཤུ་རན་སི་པྲོ་ཌག་སེལ་བྱས་ནས་ཨ་ནི་ཅིག་གི་མགོ་སྐོར་ཡོང་མཁན་འདྲ་བོ། ད་དེ་འདྲས་ཁྱོད་རང་གི་ད་ལྟ་དམིགས་བསལ་འདྲ་བོ་དེ་འདྲས་ཅིག་གི་འདི་སྒང་ལ་ཅིག་གི་ཁྱོད་རང་གི་འདི་གོ་ཐོས་འདྲ་བོ་བྱུང་སོང་བས། དམིགས་བསལ་གྱི། འདི་ང་རང་བི་ཌི་ཡོ་ནས་གོ་ཟེར་བ། ནི་ང་རང་ཚོ་ཀམ་པ་ནི་ནས་རི་ཀྲུ་ཊི་བྱེད་དགོས་རེད། ཨ་ལས། རི་ཀྲུ་ཊི་བྱེད་དགོས་རེད། འདི་ཀམ་པ་ནི་ཚང་མ་ཨེམ་པ་ལོའི་འཚོལ་དགོས་རེད་བ། ཅིག་པུ་ཡང་ང་ཚོ་ཀམ་པ་ནི་རི་ཀྲུ་ཊི་བྱེད་དགོས། སོ་སོ་ཊིམ་བིལ་བྱེད་ཡོད་རེད། ཡིན་ནའི་གི་ད་རང་གི་བི་ཌི་ཡོ་ལབ་པ་ནང་བཞིན་ཁ་ས་འདི་ཅིག་གི་པི་ར་མིཌ་སི་ཀིམ་ལབ་ཡ་ཞིག་འདུག་བ། འདི་དེ་འདྲས་ང་ཚོ་དེ་འདྲས་མ་རེད། ཨ་ལས་ལགས་སོ། ཊིམ་བིལ་བྱས་ཡོད་དེ་སོ་སོ་ལ་འཇོན་ཐང་དང་ནུས་པ་ཡོད་ན་རོ། སོ་སོ་ལ་མེན་ཊོར་གྱི་རག་རེད། མི་དེ་གང་ལས་སོ་སོ་གི་ཐོག་དེ་ལས་སོ་སོ་ཡག་ག་པྲོ་མོ་ཤན་ཡག་ག་འགྲོ་ཡ་ཡོད་རེད། ད་དེ་སོ་སོ་བར་འགོ་ཚུགས་ནི་ཉིན་གྱི་བར་ལྷག་དེ་དེ་འདྲ་མ་རེད། སོ་སོ་འགོ་ཚུགས་བར་ཚོ་ ཡ་ཡག་པོ་བྱེད་དུས་སོ་སོའི་སྒང་ལ་བེད་འགྲོ་ཡ་ཡོད་རེད། བེད་ཐོག་ལ་སླེབས་ཡོད་རེད། ལགས་ལགས། པི་ར་མིཌ་སི་ཀིམ་ལབ་དུས་རང་གི་ལ་བསམ་བློ་ཡག་པོ་ཞིག་བཏང་བ་འདྲ་ཞིག་ན་མི་འདུག་པས། ང་ཚོ་པི་ར་མིཌ་སི་ཀིམ་ལབ་ཡ་དེ་ང་ཚོ་ལས་ཀ་ཚང་མ་ལ་ཚུད་དུས་པི་ར་མིཌ་སི་ཀིམ་ལབ་ཁ་ཤས་ལབ་ན་སོ་སོ་ཨེམ་པ་ལོ་ཡི་གཅིག་ཡིན་ན་སོ་སོ་སྒང་ལ་སུ་པར་ཝའི་ཛར་ཡོད་རེད། སོ་སོ་སྒང་མེ་ནེ་ཇར་ཡོད་རེད་བ། བསམ་བློ་ཡག་པོ་ཞིག་བཏང་ན་འདི་པི་ར་མིཌ་སི་ཀིམ་རེད། རེད་བ། ཡིན་ནའི་ང་ཚོ་འདི་ཡ་ད་འདི་ཨིན་ཤུ་རན་སི་ནང་ལ་གསར་པ་འཛུལ་བའི་སྐབས་སུ་ང་ཚོ་ལ་མེན་ཊར་ཤིབ་རག་གི་རེད། ཨ་ནི་ཊེ་ནིང་སྤྲད་ཀྱི་རེད། མཉམ་དུ་སོ་སོ་ད་ངས་ད་ཅི་ལབ་པ་ནས་སོ་སོ་ཡག་པོ་བྱས་སོ་སོ་དེ་ལ་ལས་ཀ་ཡག་པོ་ཤུགས་རྒྱག་པ་དེ་བྱས་ན་སོ་སོ་ལ་ཡག་ཁོ་ཚོ་ལས་ཡག་ག་འགྲོ་ཡ་ད་ཡག་ག་བྱེད་ཀྱི་ལམ་ཁ་ཅིག་ངས་བཟོས་ཆ་བཟོས་ཡོད་འདུག། རེད་རེད་རེད། ཨ་ནི་ད་ལྟ་འོ་འདི་རེད། འབུམ་གྱི་སྤྱི་བཏང་ད་ལྟ་ལའིཕ་ཨིན་ཤུ་རན་སི་ཁྱོད་རང་ཚོ་ག་ཅིག་འགྲེལ་བཤད་རྒྱབ་སོང་ར། ངས་ཀྱི་ད་ལྟ་གལ་ཆེ་ཤོས་དེ་ག་རེ་མཐོང་འདུག། མི་གྲོངས་ཚར་བའི་རྗེས་ལ་རག་ཡ་འདི་ལ་ང་ཞེ་དྲག་གལ་ཆེན་པོ་མཐོང་མི་འདུག། ད་ཕྱོགས་གཅིག་ནས་ད་གལ་ཆེན་པོ་ད་ཡིན་གྱི་རེད། ཡིན་ནའི་ངས་འདི་ལས་ལྷག་ག་ག་རེ་མཐོང་གི་འདུག་ལ། ལའིཕ་ཨིན་ཤུ་རན་སི་སོ་སོ་བསྡད་རྩིས་རིང་ག་ལ་ཨ་ནི་ཀམ་པ་ནི་འདི་གི་ཁེ་ཕན་ག་རེ་སྤྲད་ཀྱི་འདུག་འདི་ལྟ་ཡ་འདི་ངས་ཁ་སང་གི་བརྙན་ཐུང་ནང་རོབ་ཙམ་ལབ་ཡིན། འདི་ག་ལ་ངས་ཀྱི་འདི་དངོས་ནས་རི་སར་ཆི་བྱས་ཡིན་རོ། དེ་འདྲའི་མང་ཆེ་བ་ཅིག་ལབ་ཀྱི་འདུག། ད་ལྟ་སོ་སོ་བསྡད་རྩིས་རིང་ག་ལ་ཁྱོད་རང་གི་ཀམ་པ་ནི་འདི་གི་ཁེ་ཕན་ག་རེ་སྤྲད་ཀྱི་འདུག་རོ། འདི་ད་ལྟ་འབུམ་ལགས་ཀྱིས་འགྲེལ་བཤད་རྒྱག་ཟེར་རོ། ད་ག་རང་རེད་རོ། ཅིག་སོ་སོ་བསྡད་ཚུལ་སྐབས་སུ་ལ་ཅིག་བུ་ལོན་ལེན་སྟངས་དང་ཅིག་ག་རེ་ཡིན་ནའི་ཁེ་ཕན་ཁྲ་ལ་ཕྲན་བུ་ག་རེ་ཡོད་པ་ཡིན་ན་འདི་ཚོ་དངོས་གནས་ཅིག་ཡོད་པ་ཡིན་ན་འདི་ལ་ཅིག་ངས་ཀྱི་ཡང་ཡག་པོ་འདྲ་བོ་ཞིག་མཐོང་གི་འདུག་ད་རོ། ད་ག་རང་མ་རེད་བོ། རེད། ད་ཅི་རང་འགྲེལ་བཤད་རྒྱག་པ་ནང་བཞིན་ཅིག་གི་སོ་སོ་ཉོ་བའི་སྐབས་སུ་འདི་ཚོ་དྲི་བ་དྲིས་ན་ཡག་པོ་རུ་ཞུ་རེད། ལི་ཝིང་བེ་ནི་ཕིཊ་ཡོད་རེད་ལ་ཡོད་རེད་བ། ལགས་ལགས། ད་ཅི་ན་ལའིཕ་ཨིན་ཤུ་རན་སི་ལ་དེ་མང་ཆེ་རང་རང་ལབ་པ་ནང་བཞིན་རེད། གྲོངས་ཚར་ན་མ་གཞི་ཡོད་མ་རེད་རེད་བ། གྲོངས་ཚར་དུས་ད་I mean པེ་ཤག་འདི་ཧེལཔ་ད་བྱེད་ཀྱི་རེད། ནང་མི་ལ་ཧེལཔ་བྱེད་ཀྱི་རེད་བ། ནི་ད་མང་ཆེ་དཀའ་ངལ་འདི་སོ་སོ་བསྡད་པའི་སྐབས་སུ་དཀའ་ངལ་འདི་རེད་བ། ལབ་དུས་སོ་སོ་ཉོ་བའི་སྐབས་སུ་དང་པོ་ངེད་ལ་འདི་ལོ་ག་ཚོད་བར་དུ་ཀ་བར་བྱེད་དགོས་རེད་བས་ལ་དྲི་བ་དེ་དྲི་བ་དྲིས་ཏེ་གཅིག་བྱས། འདི་ནས་འདི་ནང་ལ་ཡ་བསྡད་པའི་སྐབས་སུ་ལ་ཨ་ནི་ཁེ་ཕན་ག་རེ་ཡོད་རེད་ལ་ཡ་ལགས་སོ། Living benefits ལ་ཡ་རེད། མཉམ་དུ་སོ་སོ་ཨ་ནི་པེ་ཤག་བླུག་རྒྱུ་འདི་ལ་སྐྱེད་ཀ་སུ་རག་ཡ་དེ་བྱས། འདི་ཚོ་སྐད་ཆ་དྲི་བ་རེ་བྱས་ན་ངེད་ཀྱི་ཨིན་ཤུ་རན་སི་ཉོ་བ་རེ་བྱས་ནས་ཡག་ག་ཅིག་རག་རེད་བསམ་གི་འདུག་རེད་རེད། སྤྱི་བཏང་ད་ལྟ་ཕ། Benefits ལ་དེ་མང་ཆེ་ལ་ཀམ་པ་ནི་མང་པོ་དེ་འདྲ་ལ་ངེད་ཀྱི་འདི་མཐོང་མ་སོང་། ང་རང་ཚོ་ཀམ་པ་ནི་འདི་ལ་འདི་འདྲ་living benefits ལ་དེ་ཡོད་རེད། མང་ཆེ་གཞན་པ་ཡོད་བ་རེ་བྱས་ནས་ཡང་པེ་ཤག་ཐོལ་སྤྲད་དགོས་དེ་འདྲ་ཡོད་རེད། ཀོན་ཊེག་ཁ་ས་དེ་པེ་ཤག་ཐོལ་སྤྲད་ཉོ་དགོས་དེ་འདྲ་ཡོད་རེད། ང་ཚོ་འདི་ལ་included རེད་གང་ཚང་། ཨ་ལས། སྤྱི་བཏང་ད་ལྟ་ཨ་རི་དང་ནིའུ་ཡོག་ནང་ལོགས་ལ་ཅིག་ད་ང་ཚོ་གི་ད་ལྟ་ནད་པ་ཆགས་ན་སྨན་ཁང་དང་རྒན་ཕོགས་འདྲ་བོ་དེ་ཚོ་ད་ཡོད་རེད་བ། ཅིག་ག་ལབ་དགོས་རེད། ནད་པ་ཆགས་པ་ཡིན་ན་སྨན་ཁང་གི་མཐུན་རྐྱེན་འདྲ་བོ་དང་ཅིག་གི་ག་ལབ་དགོས་རེད། རྒན་ཕོགས་ལབ་ར་རི་ཊ་ཡར་ཆགས་ཚར་བའི་རྗེས་ལ། འདི་ཚོ་གཞུང་གི་ཡང་འགྲོ་སྟངས་ཅིག་ཡོད་རེད་བ། འོ་འདི་ཚོ་ད་སོ་སོ་གི་མང་ཆེ་སྔོན་མ་ལས་ཀ་བྱས་བྱས་པེན་ཤན་འདི་ཚོ་ས་ཞིག་རེད་བ། རི་ཊ་ཡར་མེན་ཊི་པི་ལན་འདི་ཚོ། རེད་རེད། འདི་ཚོ་ད་ཡོད་རེད་བ། ད་འདི་སྒང་ལ། ཨ་རི་ལ་ཡོད་རེད་བ། འདི་སྒང་ལ་གལ་སྲིད་ལའིཕ་ཨིན་ཤུ་རན་སི་འདི་ལེན་ཐུབ་པ་ཡིན་ན། ཨ་ནི་སོ་སོ་དངུལ་འདི་ཡང་ཅིག་གི་བེ་ལེན་སི་འདྲ་བོ་ཅིག་བསྡད་ཀྱི་ཡོད་ས་རེད། ད་ད་ཅི་ངེད་ཀྱི་འདི་སྐྱེད་ཀ་རག་ཡ་ཞིག་འདུག་ཨ། འདི་ད་ལྟ་ནས་ག་ཚོད་ཀྱི་ཁེ་ཕན་ཅིག་ག་ཡོད་ན་ལོ་ཆུང་ཆུང་ནས་བཟོས་ཐུབ་ན་རེད་བ། སོ་སོ་ལ་དུས་ཚོད་ཞོར་བ་འདི་ཨིན་ཊ་རེ་སི་ཡ་ཕ་རེད་ལ། པེ་ཤག་བཟོས་ལ་སོ་སོ་གི་པེ་ཤག་སོ་སོའི་པེ་ཤག་གི་སོ་སོའི་པེ་ཤག་གི་པེ་ཤག་བཟོས་ལ་དུས་ཚོད་ཞོར་བ། རེད། འདི་རི་ཊ་ཡར་ཆགས་ཡའི་དུས་ཚོད་ལོ་66དེ་ཆགས་དུས་ལོས་དུས་ཚོད་འདི་བར་དུ་ཡ་ཨ་ནི་སོ་སོ་གི་པེ་ཤག་བསགས་རྒྱུ་འདི་རི་ཊ་ཡར་མེན་ཊི་གི་པི་ལན་དཔེ་ཡག་པོ་ཆགས་ཀྱི་རེད། པེ་ཤག་འདི་བིལ་དཔེ་ཡག་པོ་ཆགས་ཀྱི་རེད། སོ་ག་ཚོད་ཀྱི་སྔ་བཟོས་ནས་པེ་ཤག་མང་ག་བསགས་ཡ་ཡོད་རེད་ལ། མཉམ་དུ་སོ་སོ་གི་ཟླ་རེ་སྤྲད་ཡ་ཡོད་རེད་བ། པི་རི་མི་ཡམ་མན་ཐི་ལི་སྤྲད་ཡ་དེ་གོང་ཁེ་ཡ་ཆགས་ཀྱི་རེད། ཨ་ནི་ག་ཚོད་ཀྱི་ལོ་ཆེ་རྒྱུ་བྱས་ན་སྤྱིར་བཏང་མི་ལ་ཡ་དེ་གཟུགས་པོ་ཡ་སྐྱོ་འགྲོ་ན་ཚ་ཡ་མང་འགྲོ་དུས། རེད། དེ་ཚོ་པི་ལན་ཟླ་བ་སྤྲད་དེ་གོང་ཆེ་འགྲོ་གི་རེད། ལ་དུས་སོ་སོ་ལོ་ཆུང་ཆུང་ཡོད་དུས་སྔོན་ནས་བྱེད་ཐུབ་ན། རེད་རེད་ད། གོང་ལ་ཁྱད་ཆེ། ཨ་ནི་རི་ཊ་ཡར་མེན་ཊི་ཆགས་པའི་སྐབས་སུ་སོ་སོ་པེ་ཤག་འདི་ག་ལ་གམ་ཚ་ཡག་པོ་དཔེ་བསགས་ཡ་ཡོད་རེད། སོ་སོ་རི་ཊ་ཡར་མེན་ཊི་པི་ལན་དཔེ་ཡག་པོ་བསགས་ཡ་འདི་ཨེག་སི་ཊ་ཨིན་ཀམ་འགྲོ་རྒྱུ་ཆགས་ཀྱི་རི་ཊ་ཡར་མེན་ཊི་པི་ལན། ལགས་ལགས། ད་ལྟ་འོད་འབུམ་ལགས་ངས་འདི་ཅིག་སྐད་ཆ་དྲི་དགོས་བསམ། ད་ལྟ་སྤྱིར་བཏང་ཁྱོད་རང་ཚོ་ཀམ་པ་ནི་FEG རེད་བ། ཨོ། འདི་ད་ཀམ་པ་ནི་ད་འདི་ནང་བཞིན་གྱི་ཀམ་པ་ནི་མང་པོ་ཡོད་རེད་བ་ད། ཅིག་གི་ཁྱོད་རང་གི་ད་ལྟ་ཚད་མཐོ་ཤོས་འདྲ་བོ་ཅིག་ད། ཨོ་ཁེ་ང་རང་ཚོ་བོད་པ། ད་དཔེར་ན་ཁྱོད་རང་ཚོ་ཀམ་པ་ནི་ཡོད་རེད། ད་ག་ནང་བཞིན་ཀམ་པ་ནི་མིང་གཉིས་གསུམ་ཅིག་ལབ་གི་འདི་ཚོ་ནང་ལོགས་ལ་ཅིག་འཛུལ་ཐུབ་པ་ན། ཅིག་ག་ལབ་དགོས་རེད། དངུལ་བླུགས་ནས་བླུགས་རིན་ཆོག་པ་ཡོད། ད་ཁྱོད་རང་ཚོ་ཀམ་པ་ནི་ད་ཡོད་རེད་བ། ད་ག་ནང་བཞིན་གཞན་པ་ཀམ་པ་ནི་ད་མིང་ཡག་པོ་དེ་འདྲ་ཡོད་ན་ཡང་། I mean ང་རང་ཀམ་པ་ནི་འཛུལ་ཡ་དེ་ང་རང་གི་ཚད་མཐོ་ཤོས་ཐོག་ནས་ང་རང་འཛུལ་རྒྱུ་ རེད་རེད། ད་ད་ག་ནང་བཞིན་གཞན་པ་ཀམ་པ་ནི་ཡོད་རེད་བ། དང་པོ་ངས་སོ་སོ་པི་ལན་ཉོས་ཨ་ནི་འཛུལ་རྒྱུ་རེད། རེད་རེད། དེ་མ་གཏོགས་ད་ལྟ་ནིའུ་ཡོག་སྡེ་བ་ལ་ཡང་ད་ཁེ་ཕན་མང་པོ་ཡོད་རེད། དྲང་པོ་ཤོད་ནིའུ་ཡོག་སྡེ་བ་ལ་ཡང་འདི་འདྲའི་ནིའུ་ཡོག་ལའིཕ་ལ་ད་ཊེན་སི་ཨ་མེ་རི་ཀ་ལ་ཡང་འདི་འདྲའི་ཡོད་རེད། ཡིན་ནའི་གི་ ཀམ་པེར་བྱས་ཏེ་ང་ཚོ་ནམ་རྒྱུན་སྟོན་དུས་ཀྱི་འདུག་སེ་ཀམ་པེ་རི་སན་སྟོན་གྱི་རེད་བ། ཁྱེད་རང་ཚོ་ང་ཚོ་འདི་ཉོས་ན་འདི་ཡོད་རེད། འདི་ཉོས་ན་འདི་ཡོད་རེད། ད་སོ་སོ་ལྟ་ཡ་རེད། ཡིན་ནའི་གི་སྐད་གྲགས་ཆེ་ད་འདི་ཚོ་གྲངས་ཚོ་རེད། ང་ཚོ་གི་FEG་ལབ་ཡ་ད་ཨ་ད་ནིའུ་ཡོག་དེ་བ་ལ་ནིའུ་ཡོག་ལའིཕ་ད་ཊེན་སི་ཨ་མེ་རི་ཀ་ལབ་ཡ་ད་འདུག་བ། ཡིན་ནའི་གི་འདི་ཚོ་ཡང་ངས་ད་ཅི་ལབ་པ་ནང་བཞིན་རེད། ད་ལི་ཝིང་བེ་ནི་ཕིཊ་སི་ལབ་ཡ་དེ་ཁ་ཤས་ལ་ཨིན་ཀླུ་ཌེཌ་ཡོད་མ་རེད། པེ་ཤ་ཐོན་ཉོ་དགོས་རེད། ང་ཚོ་འདི་ལ་ཨ་ད་ཨིན་ཀླུ་ཌེཌ་རེད། ཨ་ལས། ལགས་སོ་ལགས་སོ། ལགས་སོ་འོད་འབུམ། ཨ་ནི་དམིགས་བསལ་གྱི་ཅིག་ལྷག་སོང་། ཁྱོད་རང་ངོས་ནས་ཅིག་ཨེཌ་ཨབ་ཅིག་འདི་སྒང་ལ་ཐོས་པ་ཅིག་ལབ་དགོས་ཡ་དེ་འདྲའི་ལྷག་འདུག་ན་ཨ་ནི་ཁྱོད་རང་ངོས་ནས་ཅིག་མ་གསུངས་ནས་འགྲིག་ས་རེད་ལགས། ད་ང་དམིགས་བསལ་ལབ་ནས་ངེད་ཀྱི་མི་མང་འདི་ཚོ་ལ་འདི་ཅིག་ལབ་ན་བསམ་སོང་། ག་ལབ་དགོས་རེད། ལའིཕ་ཨིན་ཤུ་རན་སི་ལབ་ཡ་འདི་ང་ཚོ་ཚང་མས་ཀྱི་དོ་སྣང་བྱས་ད་འདི་ལ་ཡ་ཨ་ནི་ཅིག་གི་རག་ཐུབ་ཡས་ཀྱི་སོ་སོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལའིཕ་ཨིན་ཤུ་རན་སི་ལབ་ཡ་འདི། ད་ད་ལྟ་ང་ཚོ་ཅིག་གི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ངས་གཞི་ནས་སྐད་ཆ་འདྲ་ཞིག་ཅིག་སླེབས་ཀྱི་འདུག་བསམ་གྱི། ལའིཕ་ཨིན་ཤུ་རན་སི་ལབ་ན་རེད་བ། ད་ལུང་པ་གཞན་པ་དེ་ལྟ་བ་རེད་ན་ཁོང་ཚོ་དཔེ་ལའིཕ་ཨིན་ཤུ་རན་སི་ལ་དོ་སྣང་མཁན་ཡོད་རྒྱུ་རེད་བ། གལ་ཆེན་པོ་བརྩི་མཁན་ཡོད་རྒྱུ་དེ་འདྲ་རེད་ཤག་ད་ང་ཚོ་དེ་བ་ཆ་བཞག་ན་མི་ནི་སོ་ཊ་ཆ་བཞག་ན་མོང་ཀོ་མུ་ནི་ཊི་དཔེ་ཤུགས་ཆེན་པོ་རེད། ཁོང་ཚོ་ཆུང་ཆུང་ནས་ཁོ་རང་ཕ་མ་དེ་ཚོ་ཆུང་ཆུང་ཁོ་རང་སྤུ་གུ་ཚོ་ལའིཕ་ཨིན་ཤུ་རན་སི་སོ་སོ་ལའིཕ་ཨིན་ཤུ་རན་སི་ཉོས། དེ་འདྲ་བྱེད་མཁན་རེད་ཤག་སོ་ང་ཚོ་སྤྱི་ཚོགས་ནང་ལ་ལའིཕ་ཨིན་ཤུ་རན་སི་ལབ་ད་ད་ལྟ་གཞི་ནས་སྐད་ཆ་འདྲ་ཞིག་སླེབས་བྱས། གལ་ཆེན་པོ་ཡིན་དང་མིན། སི་ཀེམ་ཡིན་དང་མིན་སྐད་ཆ་སླེབས་ཡ་ད་སླེབས་འདུག་ངས་འདི་སླེབས་ན་ཡག་པོ་རེད་བསམ་གོ། ད་ཨེཊ་ལིསཊ་ང་ཚོ་སྤྱི་ཚོགས་ནང་ལ་ཅིག་གི་མིང་འདི་ད་སླེབས་རེད་བ། མི་ཚང་མ་ནང་ལ་ཡ་ཧོམ་ཨིན་ཤུ་རན་སི་ཉོ། ཧའུ་སི་ཨིན་ཤུ་རན་སི་ཉོ་དགོས་རེད། ག་རི་ཨིན་ཤུ་རན་སི་ཉོ་དགོས་རེད་རེད་བ། ཧེལ་ཐི་ཨིན་ཤུ་རན་སི་ཉོ་དགོས་རེད། Why not life insurance? འདི་གལ་ཆེ་ཤོས་རེད། ག་ཡིན་ཟེར་ན། དང་པོ་དེ་སོ་སོ་གལ་ཆེ་ཤོས་རེད་བ། སོ་སོ་protect yourself. སོ་སོ་པྲོ་ཊེཀ་བྱེད་མ་ཐུབ་ན། ཁྱེད་རང་ནང་ནས་པྲོ་ཊེཀ་བྱེད་ཐུབ་མ་རེད། ལས་ཀ་བྱེད་མ་ཐུབ་ན་རེད་བ། ག་རི་པྲོ་ཊེཀ་བྱེད་ཐུབ། འདི་ཚང་མ་སེ་ཀེན་ཌ་རི་ཆགས་ཡོད་རེད་བ། སོ་གལ་ཆེ་ཤོས་དེ་དང་པོ་ཉིད་སོ་སོ་པྲོ་ཊེཀ་བྱེད་ཐུབ་ན། ནང་མི་ཧེལཔ་བྱེད་ཡིན་ནི་རེད། སོ་སོ་ཧེལཔ་བྱེད་ཡིན་ནི་རེད། འདི་ཚོ་ཚང་མ་ཁ་བ་ནི་གི་སོ་སོ་ལམ་ཁ་ཡོད་བསམ་གོ། ད་སོ་སོ་པྲོ་ཊེཀ་བྱེད་ལ། ཕའི་ནན་ཤལ་པྲོ་ཊེཀ་བྱེད་ལ། སོ་འདི་ལབ་དུས་སོ་སོ་ལོ་ཆུང་ཆུང་ཡིན་དུས་I suggest ཚང་མ་ལོ་ལ་ར་ལའིཕ་ཨིན་ཤུ་རན་སི་ག་རེ་མོ་ག་རེ་ཀམ་པ་ནི་ཡིན་ནའི་རེད་བ། ཅིག་ཨེ་པ་ལའི་བྱས་བྱས་རག་འདུག་རག་མི་འདུག་ད་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཡི་པ་ལན་གཅིག་ཡོད་ལ་རེད་བ། ཡག་སྡུག་ནི་མ་ཤེས། ཨ་ནི་ལའིཕ་ཨིན་ཤུ་རན་སི་ག་རེ་ཡིན་ནའི་རང་ལ་གནས་དུས་རོགས་པ་བྱེད་ཀྱི་རེད་བསམ་གི་འདུག་རེད་བ། དེ་འདྲས་འགྲོ་བཞིན། ཨ་ལས་ལགས་སོ། ཨ་ནི་འོད་འབུམ་ལགས་ཀྱིས་ད་ལྟ་ལབ་པ་ནང་བཞིན་ད་ག་རང་རེད། ད་འོད་འབུམ་འདྲ་བོ་ཆ་བཞག་ན་ད་ལྟ་ཁོ་རང་འདི་སྒང་ལ་ད་ལྟ་སློབ་སྦྱོང་བྱེད་པ་གཅིག་པོ་མ་ཟད་འདི་སྒང་ལ་ཁོ་རང་ལས་གཞི་འདི་སྒང་ལ་ལའིཕ་ཨིན་ཤུ་རན་སི་ཅིག་གི་འདི་སྒང་ལ་ལས་ཀ་བྱེད་དང་བྱེད་བཞིན་པ་རེད་ཤག་རོ། སོང་ཙང་ཨ་ནི་རྣམ་པ་ཚོ་ངོས་ནས་ཡང་འདི་སྒང་ལ་ཁྱོད་རང་ཁོ་ལ་ཅིག་བཀའ་འདྲི་ཞུ་ཡས་འདྲ་བོ་དང་ཡང་སོ་སོ་ངོས་ནས་ལའིཕ་ཨིན་ཤུ་རན་སི་བཟོ་དགོས་ཡས་འདྲ་བོ་དང་དེ་འདྲ་ཡོད་ན་ཁོ་རང་ལ་ཐད་ཀར་འབྲེལ་བ་བྱེད་བཞག་ན་འགྲིག་གི་རེད་རོ། ཨ་ནི་ང་ལ་འབྲེལ་བ་བྱེད་ན་ངེད་ཀྱིས་ཐད་ཀར་འོད་འབུམ་ཁ་པར་ཨང་གྲངས་སྤྲད་ནས་འགྲིག་གི་རེད། ག་འདྲ་རེད། ད་ཅིག་ཡང་ཕར། ཡིན་ད་ཡིན། ཨེ་འདྲ་ཡིན། ལགས་སོ། འོད་འབུམ་ལགས་ཀྱིས་ཅིག་ག་ཅིག་ལབ་ན་ཅིག་ག་ལ་འདི་ངས་འདི་ལབ་དགོས་བསམ། ད་ལྟ་འོད་འབུམ་གྱིས་ལབ་པ་ནང་བཞིན་གྱི་སྤྱིར་བཏང་ད་ལོ་ག་ཚོད་ཆུང་བ་ནས་དངུལ་བླུག་ཐུབ་པ་ཡིན་ན། འདི་གོང་དེ་ང་ཚོ་རྒྱ་གར་ནང་ལ་ཡོད་རེད། ད་ལྟ་ཧེལ་ཐི་ཨིན་ཤུ་རན་སི་དེ་ལོ་ག་ཚོད་ཆེ་རུ་ན་གོང་ཆེ་རུ་ཆེ་རུ་འགྲོ་གི་འདུག་ཨ་ལ། ག་ཅིག་ལབ་ན་གཟུགས་པོ་ལ་ན་ཚ་ཤུགས་མང་རུ་མང་རུ་འགྲོ་གི་རེད། ཨ་ནི་ཅིག་གོང་ཆེ་རུ་ལོ་ཆུང་ཆུང་ནས་ཁོ་རང་བླུག་ཡས་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་ར། མཉམ་དུ་གནད་འགག་ཆེ་ཤོས་དེ་འོད་འབུམ་གྱིས་ད་ཅི་གཅིག་དེ་ག་རེ་ལབ་ཟེར་ན། རྣམ་པ་ཚོ་ལའིཕ་ཨིན་ཤུ་རན་སི་ག་རེ་ལེན་པ་ཡིན་ན་ཀོན་ཊེག་དེ་ཤོག་གུ་དེ་ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ནས་ཀློག་རོགས་བྱེད་ཟེར་བ། དེའི་ནང་ལོགས་ག་རེ་ག་རེ་བྲིས་ཡོད། དེའི་ནང་ག་རེ་ག་རེ་ཡོད་པ་བརྗོད་ར། ཁ་ཤས་ང་ཚོ་རིགས་གཅིག་གཅིག་གི་ག་ལབ་དགོས་རེད། ཚོད་ལ་མ་ཚོད་ལ་མ་ཀློག་བྱས་ཨ་ནི་ལཱ་སི་ལ་ཨ་ནི་ཀི་ལེམ་བྱེད་དུས་སྐབས་སུ་ཅིག་ཡོད་ར། ཡང་རྙོག་དྲ་འདྲ་བོ་ད་དེ་འདྲ་ལྷག་བསྡད་ཡོད་ར། ཅིག་ཁོང་ཚོ་གི་ཀོན་ཊེག་ནང་ལ་བྲིས་ཚར་དུས་ཁོང་ཚོ་འདི་གཞི་བཟུང་མ་འགྲོ་རང་འགྲོ་ཆགས་ཀྱི་ཡོད་རེད། འདི་གི་ད་ལྟ་འོད་འབུམ་གྱི་གནད་འགག་ཁ་ཤས་ཅིག་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ཁོ་རང་གིས་གསུངས་སོང་། ད་ག་རང་རེད་རོ། ཨ་ནི་མི་ནི་སོ་ཊ་ནང་ལོགས་ལ་ཡོད་པ་ཡིན་ན། ཨ་ནི་ད་ལྟ་འོད་འབུམ་འདྲ་ཆ་བཞག་ན་འོད་འབུམ་གྱི་ད་ལྟ་ཅིག་གི་བེག་གྷ་རའུན་ཌི་འདི་ཆ་ཚང་ང་རང་ཅིག་གི་ངོ་ཤེས་པ་ཡིན་རོ། ཨ་ནི་ཁོ་རང་ལ་ཅིག་གི་ཡིད་ཆེས་བློ་འགེལ་བྱས་ནས་མ་འགྲིག་པ་མི་འདུག་རོ། ང་རང་སྔས་མ་ནས་ངོ་ཤེས་ཀྱི་ཡོད་འོད་འབུམ་ལ་རོ། ཨ་ནི་ད་ག་རང་རེད། རྣམ་པ་ཚོ་འདི་སྒང་ལ་དོགས་པ་དང་དྲི་བ་དང་ཅིག་ལའིཕ་ཨིན་ཤུ་རན་སི་གལ་ཆེན་པོ་ཡོད་པ་ཅིག་རྣམ་པ་ཚོ་ཡང་གསར་པ་བཟོ་ཡས་ཀྱི་འདི་ག་རེ་ཡོད་པ་ཡིན་ན། ཨ་ནི་ད་ལྟ་འོད་འབུམ་ལ་ཐད་ཀར་འབྲེལ་བ་བྱེད་རོགས་གནང་། ང་ལ་ཅིག་འབྲེལ་བ་བྱེད། ཨ་ནི་ངེད་ཀྱི་མདུན་ནས་ཁ་པར་ཨང་གྲངས་བརྒྱུད་ནས་ཁོ་རང་ལ་འབྲེལ་བ་བྱེད་རོགས་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། འོད་འབུམ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་མཇུག་མ་འདི་ག་ལ་ཡང་ཅིག་དྲི་བ་འདྲ་བོ་དང་ཡང་ཅིག་དེ་འདྲ་སླེབས་པ་ཡིན་ན། ཨ་ནི་ང་རང་ཚོ་མཉམ་དུ་འདུག་བྱས་ནས་མར་སྐད་ཆ་བཤད་ཀྱི་གོ་སྐབས་སྤྲད་རོགས་བྱེད་རོགས། མ་འོངས་པ་ལ་ཡིན་ད་ཡང་། ལགས་སོ་ལགས་སོ། ཡིན་ད་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ཡ་རང་ལབ་པ་ནང་བཞིན་རེད། དེ་མཇུག་མ་ཡང་དེ་འདྲའི་ཊོ་པིག་དེ་འདྲའི་ཌིས་ཀ་སི་བྱེད་དགོས་ཡོད་ན་རོ། མི་ལ་ཁེ་ཕན་ག་རེ་ཕན་གྱི་ཡོད་ན་ང་ཚོ་ཨ་ནི་ཀོ་མུ་ནི་ཀེ་ཤན་འགྲིག་རེད། ཨ་ནི་ད་ག་རང་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། ཨོ་ཁེ། མ་རེད་མ་རེད། སྤྱིར་བཏང་ང་ད་ཅི་འདི་ལབ་ཡ་བྱས་ཤག་རང་འདི། ཁ་ད་ཁ་སང་ངེད་ཀྱིས་བཤད་བྱས་ཤིང་། མི་བཙོང་མཁན་འདི་authorized license རེད་འདུག་པས་ལྟ་སྟངས་བྱོས་རོགས་བ། འོན་ཏེ་ལྟ་ཡ་བྱོས། དངོས་གཞི་ན་འདི་ན་ལ་ཁོང་ཚོ་གཞུང་སོ་སོ་གི་state ན་ལ་commerce, state of commerce འགྲོ་གི་རེད་བ། འདི་ནང་ལ་འགྲོ་བྱས་ཨ་ནི་སོ་སོ་གི་state བདམས། ཨ་ནི་མི་བཙོང་མཁན་འདི་last name བླུགས་དང་license རྟགས་ཐོན་ལི་རེད། ཨ་ལེ། འོ་དེ་ད་འདི་ཚོ་legit རེད། རོ་རོ། ད་དེ་མ་གཏོགས་རང་scam ལབ་ན་འདི་ལྟ་ནས་འགྲིག་གོ་མི་འདི། རེད་རེད། ཨ་ལེ་གཞུང་གི་ཁོ་རང་གི་website དྲ་རྒྱ་ནང་ལོགས་ལ་ཁོ་རང་མིང་དང་ཆ་ཚང་འདོན་གི་རེད་བ། ཆ་ཚང་ཡོད་རོ། རེད་རེད་རེད། འདི་རང་གི་བརྒྱུད་ནས་བླུགས་ནས་འགྲིག་གོ་རེད་བ། རེད་རེད་རེད། འོ་འདི་ཡག་པོ་འདུག་རེད་རེད། ངས་འོ་འདི་ཡག་ངེད་ཀྱི་མིང་last name བདག་པོ་ལ་བླུག་གོ་རེད་བ། རྟགས་ལ་ཐོན་ལི་གི་རེད། འོ་འདི་insurance བདམས་གི་རེད། license insurance བདམས་ཨ་ནི་མི་འདི་མིང་བླུགས་དང་རྟགས་ཐོན་ལི་གི་རེད། ད། རྫུན་མ་འགྲོ་ཡོད་པ་རེད་ཅེ་ན་མིང་ཐོན་མ་རེད། ལགས་སོ་ལགས་སོ། ད་མིང་ཐོན་ས་དེ་website དེ་གཞུང་ཁོ་རང་ག་ཅིག་རེད་བ། Every state ལ་ཡོད། སོ་སོ་ང་ཚོ་Minnesota ཡིན་ན་mn.gov ལ་ཡིན། ད་commerce ད་Google ནང་ལ་ཁྱོད་state of commerce, commerce Google ཕྱིན་འགྲིག་གོ། ཨ་ནི་སོ་སོ་state དེའི་website དེ་ལིག་རེད་བ། ཨ་འདི་ནང་ལ་click བྱས་བྱས་ཨ་ནི་འདི་ནང་ལ་ཁ་ས་license འདི་ནང་ལ་འགྲོ་ཡོད། ཁ་ས་life insurance agent ལ་ཨ་འདི་ནང་འགྲོ་བྱས། ཨ་ནི་མི་དེ་གི་last name search ཡོད་རེད་བ། ཨ་ནི་ཐོན་ལི་གི་རྟགས་ལ་license ཡོད་ངེས། ལགས་ལགས་ལགས། འོ་འདི་ཡག་པོ་འདུག་ད་ཡང་འོ་འདི་མི་རིགས་གཅིག་ཡང་གཅིག་གི་དོགས་པ་འདྲ་བོ་ཟ་ན་འདི་ཚོ་གནོད་ཡོད་རེད་བ། ཁ་ཐུག་རེད་རེད། རེད་རེད། ད་ག་རང་རེད།